སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10་པའམ་སྨིན་དྲུག་ཟླ་བའི་ཚེས་1་ནས་ཚེས་6་བར་གྱི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་བོད་ཚེས་1་རེས་གཟའ་པ་སངས་དང་བོད་ཚེས་2་རེས་གཟའ་སྤེན་པ། བོད་ཚེས་4་རེས་གཟའ་ཟླ་བ་དང་བོད་ཚེས་6་རེས་གཟའ་ལྷག་པ་བཅས་ཚེས་ཆ་བཟང་བ་བཞི་ཡོད། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་10་པའི་ཚེས་1་དང་ཕྱི་ཟླ་11་པའི་ཚེས་21་རེས་གཟའ་པ་སངས་ཞོགས་པ་ཆུ་ཚོད་8་དང་སྐར་མ་12་ནས་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེའི་ཉིན་ཆོས་གསུང་བ་དང་རབ་ཏུ་བྱུང་བ། རབ་གནས་བྱ་བ། རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། གཉེན་སྒྲིག་པའམ་བོགས་མ་གཏོང་ལེན་བྱ་བ། རྫིང་ཡོར་འཁྲུ་བ། སྨན་སྦྱོར་དང་གཏར་སྲེག་པ། ས་བོན་གདབ་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། ཆང་བཙོ་བ། གན་སར་འདོགས་པ། དགའ་སྟོན་བྱ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་འདུག་འོན་ཀྱང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཚེས་1་གི་ལོངས་སྤྱོད་ཞོགས་པ་ནས་སྤྱོད་ཟིན་ཏེ། ཚེས་2་ཚོང་གི་གནམ་སྒོ་ཤར་གྱི་ཡོད། སོང་ཙང་ཚོང་ལས་གསར་འཛུགས་ཀྱི་བྱ་གཞག་རྣམས་འཛེམ་གལ་ཆེ་བ་རེད་འདུག་བོད་ཟླ་10་པའི་ཚེས་2་དང་ཕྱི་ཟླ་11་པའི་ཚེས་22་རེས་གཟའ་སྤེན་པ་འབྱུང་འཕྲོད་ས་གཉིས་དང་འཕྲོད་སྦྱོར་ཡང་བདུན་རྩི་འཁེལ་འདུག་པས་ཚེས་ཆ་དགེ། དེའི་ཉིན་གཡང་འགུགས་བྱེད་པ། ནོར་སྒྲུབ་པ། རླུང་རྟ་དར་ལྕོག་འཛུགས་པ། བང་མཛོད་འཛིན་པ། མིང་འདོགས་པ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་ཡོས་གླང་གསུམ་ལ་བཟང་བ་ཡོད། འོན་ཀྱང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ངན་པ་ཡོད། འོན་ཀྱང་ཞོགས་པ་ཆུ་ཚོད་9་དང་སྐར་མ་47་བར་ཚོང་གི་གནམ་སྒོ་ཤར་གྱི་ཡོད་ཙང་། དུས་འདིར་ཚོང་ཁང་དང་ཟ་ཁང་གཞན་ཚོང་ལས་རིགས་འགོ་བཙུགས་མི་རུང་། བོད་ཟླ་10་པའི་ཚེས་4་དང་ཕྱི་ཟླ་11་པའི་ཚེས་24་རེས་གཟའ་ཟླ་བ་གཟའ་སྐར་གཉིས་ཀྱི་ཁམས་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་གཞུང་ལས། ཆུ་གཉིས་ནང་འཕྲད་བདུན་རྩི་སྦྱོར། བདུན་རྩི་སྦྱོར་བས་ཚེ་སྟོབས་འཕེལ། སྨན་སྦྱོར་འཕྲུལ་ཆས་བག་མ་ལེན། ཚེ་དབང་ཚེ་སྒྲུབ་ཆོ་ག་དང་། གཉེན་དང་ཚོང་སྐྱེལ་འཕེལ་ལས་བཟང་ཞེས་གསུངས་ཡོད། དེ་མིན་དེ་ཉིན་རླུང་རྟ་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། ཆར་ཐབ་རྫིང་གཡུག་སོགས་ཆུ་ཡི་ལས་བྱ་བ། གན་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྲུས་དང་སྐྲ་གཟེངས་བྲེག་པ། ཁྱིམ་སྤོའམ་མཁར་ལས་འགོ་བཙུགས་པ་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ཞི་གཟའ་མ་ཟད་ལོ་རྟགས་སྤྱི་ལ་ལམ་འགྲོ་ཆེ་བ་ཡོད། ཐུགས་སྣང་དགོས་རྒྱུ་ལ་ཉིན་གུང་ཆུ་ཚོད་12་དང་སྐར་མ་35་བར་བི་ཏི་ཤ་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། ཁྱད་པར་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ངན་པས་འཛེམ་པ་གནང་དགོས། གལ་ཏེ་གནང་དགོས་ཚེ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར། ཆོས་སུ་གནམ་ས་གནང་སྐྱེས་འདོན་ན་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། ཡང་ཚེས་ཁོངས་ནང་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་རིགས་འགོ་བཙུགས་མི་རུང་། ཡང་ཆུ་ཚོད་12་དང་སྐར་མ་36་ནས་གཉེན་ཚན་ལ་སྟོན་མོ་དང་དེ་བཞིན་ཆང་ས་བག་མ་གཏོང་ལེན་ལ་ངན་པ་འདུག་བོད་ཟླ་10་པའི་ཚེས་6་དང་སྤྱི་ཟླ་11་པའི་ཚེས་26་རེས་གཟའ་ལྷག་པ་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་ཉིན་དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། དར་ལྕོག་འཛུགས་པ། རླུང་རྟ་མཐོང་བ། ཆོས་བཤད་པ་དང་ཉན་པ། ཡིག་རྩིས་སློབ་པ། བང་མཛོད་འཛིན་པ། སྐྱེ་ཤིང་འཛུགས་པ། དཀར་ཕྱོགས་ཀྱི་ལས་ལ་དགེ་ཞིང་དྲག་པོའི་ལས་རྣམས་འཛེམ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚོང་གི་ལས། ཞིང་ལས་ས་བོན་འདེབས་པ། ནད་པར་མེ་བཙའ་དང་གཤག་བཅོས་བྱེད་པ་བཅས་ལ་བཟང་བ་འདུག་འོན་ཀྱང་མཁར་གྱི་གནམ་སྒོ་འཁེལ་བས་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་རྟེན་བཞེངས་པ་སོགས་འཛེམ་དགོས་ཀྱི་འདུག་བོད་ཚེས་2་རེས་གཟའ་སྤེན་པའི་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཏུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།